ལྔ་59འི་ལོ་དེ་ང་ནོར་བུ་གླིང་ག་ནས་བྲོས་བྱས། ད་དེའི་བརྟག་དཔྱད་ཞིབ་ཆ་ད། ལྷ་ཞུ་ཡ་ད། ཅིག་ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་བྱེད་ཡ་རོ། མེད་ན་མ་གཏོགས་ཡོད་ཚད་བྱས་ནས་ང་ནོར་བུ་གླིང་ག་ནས་བྲོས་པ་རེད། དེ་ནས་ཡར་བྱས་ནས་ལྷ་སའི་གཙང་པོ་དེ་བརྒལ་བྱས། བོད་ཀྱི་ལྷ་སའི་ལྷོ་རྒྱུད་ཀྱི་རིའི་སྒང་སླེབས་དུས་ཙ་ནས་ཨེ་ནི་ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པ་ཡིན། སེམས་ཞེ་པོ་སྐྱོ་སོང་། ད་དེ་སྔ་བས་དེ་བཤད་སྒྲུབ་འཆད་ཉན་སྤུས་དག་པོ་ཞེ་པོ་ཡོད་མཁན་དེ་ད་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ཟེར་ང་ཡི་སེམས་ཞེ་པོ་སྐྱོ་སོང་། ཡིན་ནའི་རིམ་པས་རྒྱ་གར་གྱི་ས་མཚམས་ལ་ཡར་ཨེ་ནི་སླེབས། ཨེ་ནི་རྒྱ་གར་ལ་ཡར་ཞིག་དེ་སྔའི་ད་ང་ཚོ་བོད་ལ་ཡར་དེ་གདན་ས་གསུམ་གྱི་ཅིག་འཆད་ཉན་ཅིག་བྱས་དེ་ཡིན་དེ་ག་ཚོད་ཐུབ་ཐུབ་ཅིག་རྒྱ་གར་ལ་ཡར་འཛིན་ཡག་ཅིག་ཨེ་ནི་ང་ཚོ་འབད་རྩོལ་བྱས་པ་རེད། བྱས་ནས་ད་རྒྱ་གར་ལ་ཡར་གཞི་རྩ་རུ་ཡག་པོ་ཞིག་ཚུགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་ཡང་བོད་གངས་ཅན་གྱི་ལྗོངས་རྒྱ་གུང་ཁྲན་གྱིས་འདུག་སེ་དབང་བསྒྱུར་བྱས། ཨ་ནི་འཛིན་སྐྱོང་རུ་བྱས་བསྡད་དུས་ཙ་ནས་ག་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་གི་ད་ག་སོག་རེད། ཉག་ཕྲ་བོ་དང་ཉམ་ཐག་པོ་ཏན་ཏན་འདུག་བྱས་ཙང་ང་ད་རེ་བ་རྒྱག་ས་རུ་དེ་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་རང་དབང་ཡོད་པ་ཡིན་དུས་ཙ་ནས། ཅིག་ཆབ་སྲིད་ཀྱི་གནས་ཚུལ་གཅིག་གི་ཐོག་ནས་དམ་དྲག་བྱེད་ཤེས་པ་དེ་ཡོད་མ་རེད། དེ་དང་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་གི་དེ་སྔ་བོད་ལ་ཡ་ཅིག་གཞུང་ཆེན་སྦྱངས་པའི་ཁ་ཐུག་ལ་དབུ་ཚད་ཀྱི་གཞུང་གཙོ་བོ་བྱས་ནས་སྦྱང་གི་ཡོད་རེད། དེ་ཚོའི་གྲས་དེ་ད་དེ་ནས་ཚུར་ཡང་ཏོག་ཙམ་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཐུབ་ན་ཡག་པོ་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་འགྲོ་སྟངས། དེ་སློབ་པ་སློབ་གཉེར་གཙོ་བོ་རུ་གྱུར་པའི་ཅིག་འགྲོ་སྟངས་དེ་ཚོའི་གྲས་ལ། ད་རྒྱ་མིས་དམ་དྲག་ཤུགས་ཆེན་པོ་ཞིག་འདུག་བྱས་བསྡད་དུས། དེ་ཁོ་ཉམས་ཆག་འགྲོ་ཡག་གི་ད་རྒྱུ་རྐྱེན་མང་པོ་འདུག་ག་ས་ད་ང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་ཨ་ནི། ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ང་ཚོ་ད་བོད་རིགས་ཚོ་ད་འགན་གཙོ་བོ་ཡོད་རེད། ཅིག་གིས་ད་བོད་ལ་ཡང་རྒྱ་མིས་དམ་དྲག་བྱས་ཡོང་དུས་ང་ཚོ་དེ་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡང་ད་རྒྱ་མིས་དམ་དྲག་བྱེད་ཡག་དེ་ཡིན་དེ་ང་རང་ཚོས་ཆེད་མངགས་དོ་སྣང་དམིགས་བསལ་བྱས་ནས་སློབ་ཁྲིད་བྱེད་ཡག་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོའི་དམིགས་བསལ་གྱི་ལས་འགན་རེད། དེ་སྔ་བོད་ལ་ཡང་སྤུས་དག་པོ་ཞིག་ཡོད་བསྡད་པ་དེ་དེ་ད་ང་ཚོ་རྒྱ་གར་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཧི་མ་ལ་ཡའི་རི་རྒྱུད་དེ་དེ་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་བདག་པོ་ཡག་པོ་རྒྱབ་ཐུབ་པ་བྱས་དེ་དཔེ་གལ་ཆེན་པོ་རེད་ད། ཚེ་སྔ་ཕྱི་ཟེར་ནས་ཁས་མ་བླངས་ན་ཡང་ཚེ་ད་ག་རང་གི་དབང་དུ་བྱས་པ་ཡིན་ན་ཡང་། གང་ལྟར་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་གིས་ཅིག་མིའི་བསམ་བློ་ཅིག་ལྷོད་ལྷོད་ཆགས་ཡག་མིའི་བསམ་བློ་འཁྲུག་བསྡད་པ་དེ་མར་ཅིག་ཞི་ལྷོད་ཡོང་ཡག་ཅིག་དེ་འདྲའི་གི་ཐོག་ལ་ཡ་གང་ལྟར་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཡག་པོ་ཞེ་པོ་འདུག་ཟེར་ནས་བཤད་ཀྱི་འདུག་ག་བྱས་ཙང་ག་ད་ཆོས་མ་ཤེས་མཁན་ཚོས་ཆོས་བྱས་ཟེར་ལབ་དུས་ཅིག་གི་འདོན་པ་རུ་སྟོན་ཅིག་བྱེད་བསྡད་རོ། རྔ་རྡུང་སྦུག་དཀྲོལ་བྱེད་བསྡད་རོ། དེ་ཕལ་ཆེར་མ་རེད། ད་ཆོས་ངོ་ཐོག་དེ་ཁོ་བསམ་བློའི་ཐོག་ནས་བློ་སྦྱངས་ནས་ཨ་ནི་ཞིག་གི་བློ་མ་དུལ་བ་དེ་ཕར་ཞི་ཞིང་དུལ་བ་ཞིག་བཟོ་ཡ་དང་། ཨ་ནི་ཞི་ཞིང་དུལ་བ་ཞིག་བཟོས་པའི་ཐོག་ལ་ཡ་སོ་སོའི་ཉེ་འཁོར་གྱི་མི་ཚོ་ལ་བྱང་སེམས་སྒོམ་པ་དང་ཨ་ཅང་ཅང་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར་ཡིན་པའི་ཆ་ནས་ཨ་ནི་བརྩེ་སེམས་སྒོམ་ཡ་ཟེར་མཁན་དེ་ཅིག་གི་ནང་པའི་བོད་ཀྱི་ནང་པའི་ཆོས་ཀྱི་འགྲོ་སྟངས་ཅིག་སྙིང་པོ་རུ་དེ་ང་རང་ཚོའི་སེམས་ཅིག་ཞི་ཞིང་དུལ་བ་ཞིག་བྱས་པའི་ཐོག་ནས་ཨ་ནི་གང་ལྟར་ཉོན་མོངས་ཀྱི་རིགས་དེ་ཡི་དེ་ཤུགས་ཆུང་རུ་གཏོང་ཡག་ད་དེ་རེད་ཤག